ཨོ་རྣམ་པ་ཚང་མ་འཚམས་འདྲི་ཞུ་གི་ཡོད། ད་རྡ་ས་ས་གནས་འགོ་འཛིན་ཟུར་པ་བསོད་ནམས་རྡོ་རྗེ་གིས་བརྙན་ཐུང་ཅིག་བཏོན་གནང་འདུག་བ། དེ་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཐོག་ནས། ཨ་ནི་གྲོས་ཚོགས་ནང་ལ་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་ཀྱིས་བཀའ་མོལ་ཅིག་གནང་འདུག་བ། གཉིས་ཀ་བརྗེད་སོང་བ་དང་གཉིས་ཀ་འདུག་སེ་བལྟས་པ་ཡིན། དེ་འདྲ་ཡིན་དུས་ད་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་ཀྱིས་ཨ་ནི་རྩིས་ཞིབ་ཚོགས་ཆུང་གི་སྙན་ཐོ་དང་མར་འདུག་སེ་ལྗགས་ཀློག་གནང་འདུག་བ། དེ་འདྲ་ཡིན་དུས་སྙན་ཐོ་ནང་ལ་ཡ། ཨ་ནི་བསོད་ནམས་རྡོ་རྗེ་ལགས་ནི་སྒོར་80436་འདི་མཇུག་སྐྱོང་གནང་དགོས་ཡོད་ཟེར་བྱས་སྙན་ཐོ་ནང་འདི་འཁོད་འདུག་བ། དེ་འདྲ་ཡིན་དུས་ད་དེའི་རྗེས་ལ་འགྲེལ་བཤད་དེ་ལ་དགེ་བཤེས་ཕན་བདེ་ལགས་ཀྱིས་སྒོར་མོ་80000་མི་དེ་གིས་ཟ་ཡོད་རེད་ད། འོ། བཀའ་མོལ་དེ་འདྲས་ཅིག་གནང་འདུག་བ། འོ་འདི་གཅིག་རེད་ད། ད་འདི་ཡི་བརྗོད་གཞི་འདྲ་བོ་དེ་རེད་ད། སྐད་ཆ་གི་སྒྲོམ་གཞི་འདྲ་བོ་དེ་རེད་ད། འོ་དེ་འདྲ་ཡིན་དུས་གང་ལ། ད་སྙན་ཐོ་ནང་ལ་ཡ་80436་མཇུག་སྐྱོང་གནང་དགོས་ཡོད་ཟེར་དུས་གང་ལ་ཚིག་འདི་ག་རེ་གོ་དགོས་ཀྱི་རེད་ཟེར་ན། བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་ནི་རྩིས་གཙང་མ་ཅིག་བརྒྱབ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། རྩིས་ལྷག་བསྡད་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད་ད། ད་རྩིས་ལྷག་སྟངས་དེ། ད་སྒེར་གྱི་ངོས་ནས་ཟ་བྱས་རྩིས་ལྷག་འདུག་འདུག་ཡང་མིན་ན་སྤྱི་པའི་ཐོག་ལ་བཏང་བྱས་རྩིས་ཁྲ་གི་ཐོག་ནས་རྩིས་གཙང་མ་ཅིག་ཆགས་འདུག་དང་མི་འདུག་ད་འདི་ལྟ་ཡ་རེད། ད་འདི་གང་ལ་ལྟ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་གང་ལ། ད་བསོད་ནམས་རྡོ་རྗེ་ལགས་ཀྱིས་གསུངས་པ་བྱས་པ་ཡིན་འདི་ངས་ཟ་མེད། ཨ་ནི་སྤྱི་པའི་ལས་དོན་གྱི་ཐོག་ལ་བཏང་བཞག་ཡོད་ཟེར་ད་འདི་འགྲེལ་བཤད་སྐྱོན་གྱི་འདུག་བ། འདི་ག་རེ་ཡིན་མེད་ད་རྗེས་ལ་ལྟ་རྒྱུ་རེད་བ། གང་ལྟར། རྒྱ་གར་ནས་ཕྱི་རྒྱལ་ལ་ཕར་ཕེབས་པའི་སྐབས་སུ་རྩིས་གཙང་མ་མ་བཟོས་ནས་ཕེབས་པ་དེ་ནོར་འཁྲུལ་གཅིག་རེད་ད་དེ། ནོར་འཁྲུལ་ཆེ་ཤོས་འདི་རེད། དེ་འདྲ་ཡིན་དུས་གང་ལ། ད་ཕ་ཞིག་ནས་མཉམ་མེད་རྒྱུན་མི་ཆད་ཟེར་དེ་དེ་རེད། མི་མཐའ་ཡི་རྒྱ་མཚོ་ཕ་རོལ་ཏུ་འགྲོ་ཚར་རེད་དེ། རྙོག་དྲ་རྒྱ་གར་ལུང་པ་ལྷག་བསྡད་ཡོད་རེད་ད། དེ་ལྷག་ཡ་དེ་ག་རེ་ཟེར་ན། རྩིས་གཙང་མ་མ་བཟོས་པའི་རྐྱེན་ལ་བརྟེན་ནས། ད་ལྟ་བར་དུ་གྲོས་ཚོགས་ནང་ལ་ཡ། མིང་། དུ་སི་རྟག་པར་ད་ཀློག་བསྡད་ཡོད་རེད། དེ་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས་ད་དོ་བདག་གི་ངོས་ནས་ག་རེ་གནང་དགོས་ཀྱི་རེད་ཞུས་པ་ཡིན་ན། བརྙན་ཐུང་ནང་ལ་ཡང་གསུང་མ་བསྡད་པ་བྱས། རེད་བ། ངས་ཟ་མེད་གཅིག་བྱས་མེད་གཉིས་བྱས་མེད་གསུང་མ་བསྡད་པ་བྱས། དོ་བདག་རང་ཉིད་ཚུར་རྒྱ་གར་ལ་ཕེབས་བྱས། རེད་བ། རྩིས་ཞིབ་ཚོགས་ཆུང་ནང་ལ་ཕེབས་བྱས། ད་བཀའ་མོལ་གནང་དགོས་ཀྱི་རེད། རེད་བ། དེ་འདྲས་མ་རེད་དེ་འདྲས་རེད་དེ་འདྲས་མ་རེད་དེ་འདྲས་རེད་ཟེར་བྱས་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས་བརྙན་ཐུང་ནང་ལ་གསུང་བསྡད་པ་ཡིན་ན་ལག་ད་ཡས་གང་ཡོད་མ་རེད་ད། འདུག་སེ་བྱས་གསུང་བསྡད་ནས་བཞུགས་བསྡད་པ་ཡིན་ན་ཕན་ཐོགས་གང་ཡོད་མ་རེད། རྩིས་ཞིབ་ཚོགས་ཆུང་གི་སྙན་ཐོ་ནང་ནི་ཁོ་དེ་ག་རང་ལྷག་བསྡད་ཀྱི་རེད། ཨ་ནི་ཅིག་ལོ་རེ་ལོ་རེ་ལ་ཡ་རྒྱ་ཆེ་མང་ཚོགས་ཀྱི་སེམས་ནང་ལ་ཡ་བསོད་ནམས་རྡོ་རྗེ་ཟེར་མཁན་དེ་གིས་རྩིས་གཙང་མ་ཞིག་བཟོ་མི་འདུག་ཨ་བསམ་བསམ་ཞིག་སེམས་ལ་དྲན་གསོ་བཏང་ཡ་ཅིག་མ་གཏོགས་གཞན་ཕན་ཐོགས་གང་ཡང་ཡོད་མ་རེད་ད། དྲན་གསོ་བསླང་ཡ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་དུས་དོ་བདག་རང་ཉིད་ཚུར་ཕེབས། རྩིས་ཞིབ་ཚོགས་ཆུང་ལ་ཕེབས། དེ་འདྲ་མ་རེད་དེ་འདྲས་རེད་ད། ཁྲི་བརྒྱད་ཀྱི་གནས་སྟངས་དེ་དེ་འདྲས་རེད་ད་ཞེས་བཀའ་མོལ་གནང་དགོས་པ་རེད་ད། ད་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཁྲི་བརྒྱད་དེ་བཀའ་ཤག་གི་བཀའ་འཁྲོལ་མེད་པའི་ཐོག་ནས་གནམ་གྲུ་གླ་ཆ་ལ་བཏང་པ་ཡིན་ཟེར་བཞིན། འོ་འདི་གསུང་གི་འདུག་བ། དེའི་ནོར་འཁྲུལ་ཆེན་པོ་གཅིག་རེད། ནོར་འཁྲུལ་གཉིས་པ་དེ་རེད་ད། ནོར་འཁྲུལ་གཉིས་པ་དེ་རེད། དེ་འདྲ་ཡིན་དུས་ག་ན་རྩིས་ཀྱི་ཐོག་ནས་ཞུས་པ་ཡིན་ན། རེད་བ། འགྲོ་གྲོན་སྔོན་ལ་བཏང་། བཀའ་འཁྲོལ་རྗེས་ལ་ཞུས་ཟེར་ཏེ་དེ་རྩིས་ཀྱི་ཐོག་ནས་ནག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལས་དོན་རེ་ཡིན་ནི། རེད་བ། བཀའ་འཁྲོལ་དེ་སྔོན་ལ་ཞུས་ནས་རེད་བ། ཆོག་མཆན་དེ་སྔོན་ལ་ཞུས་ནས་ཨ་ནི་འགྲོ་སོང་བཏང་དགོས་རེད་བ། འདི་གནང་མི་འདུག་བ། འདི་ནོར་འཁྲུལ་ཆེ་ཤོས་གཉིས་པ་དེ་རེད་ད་འདི། དཔེ་འདྲ་བོ་ཆ་བཞག་པ་ཡིན་ན། སྐྲ་བཞར་ནས་ཚེས་གྲངས་བལྟ་བ་བཞིན་ཟེར་དེ་རེད་ད། སྐྲ་བཞར་ཚར་དུས་ཚེས་གྲངས་བལྟ་མ་བལྟ་ཡོད་མ་རེད་བ། སྐྲ་ག་དུས་བཞར་ན་དགའ་ས་རེད། ག་དུས་བཞར་ན་ཡག་ས་རེད། ཚེས་གྲངས་བལྟ་མ་བལྟ་ཡོད་མ་རེད། སྐྲ་བཞར་ཚར་རེད་བ། དེ་ནང་བཞིན་ལས་ཀ་བྱེད་ཚར་དུས་ག་ལ་ཆོག་མཆན་ཞུ་དུས་པ་ཡིན་ན་དེ་ནོར་བ་རེད་བ། གོ་རིམ་ནོར་བ་རེད་བ། དེ་རྒྱ་གར་སྐད་ལ་མ་སོང་ན་ཨུལ་ཊ་རེད་བ། འདི་བསོད་ནམས་རྡོ་རྗེ་ལགས་ཀྱི་ནོར་འཁྲུལ་གཉིས་པ་དེ་རེད། ནོར་འཁྲུལ་ཆེ་ཤོས་དེ་རེད་ད་དེ། འོ་དེ་འདྲའི་ཡོང་དུས་ག་ན་ད་གང་ལྟར་སྒོར་མོ་80436་དེ་སྤྱི་པའི་ཐོག་ལ་བཏང་བྱས་རྩིས་འཕྲོད་མི་འདུག་ ཡང་མེད་ན་སོ་སོ་སྒེར་གྱི་བེད་སྤྱོད་བཏང་ཅིག་རྩིས་མ་འཕྲོད་པ་ཅིག་རེད་འདུག་ད་དེ་ཚུར་ཕེབས་ཅིག་གཙང་མ་བཟོ་དགོས་ཀྱི་རེད། ལམ་ཁ་འདི་མ་གཏོགས་ཡོད་མ་རེད་ད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་བསོད་ནམས་རྡོ་རྗེ་ལགས་ལ་ནོར་འཁྲུལ་ཆེན་པོ་ཞིག་གཉིས་འདུག་ད། དེ་ནོར་འཁྲུལ་དེ་མ་རེད་ཞུ་ཡས་ཆེན་ཡོད་མ་རེད་ད། སོ་སོ་ཡིན་ན་དགོངས་པ་བཞེས་པ་རེད་ད། མ་གཏོགས་ཨ་ནི་དྲ་རྒྱ་ནང་ལ་ཡ་ཞེ་པོ་ཞེ་པོ་ཅིག་གསུངས་བསྡད་ན་ཕན་ཐོགས་སུ་ཡོད་མ་རེད། ཁྱེད་རང་སུ་ཡིན་ངས་ཀྱི་ངོ་ཤེས་ཀྱི་མེད་རེད་པ། དངོས་གནས་གས་གུ་བྱ་དགོས་མེད། ངའི་ནོར་འཁྲུལ་ག་རེ་འདུག་ད་གིན་གོང་དུ་ཞུས་པ་དེ་ག་རེད། ཁོ་དེ་བཀའ་འཁྲོལ་མེད་པའི་ཐོག་ནས་འགྲོ་སོང་བཏང་པ་དེ་གཅིག་འགྲོ་སོང་བཏང་ནས་རྩིས་གཙང་མ་མ་བཟོས་ནས་ཕྱི་རྒྱལ་ལ་ཕེབས་པ་དེ་གཉིས། ནོར་འཁྲུལ་འདི་གཉིས་རེད་ད། ནོར་འཁྲུལ་འདི་གཉིས་ནོར་འཁྲུལ་མ་རེད་ཟེར་གྱི་ད་སུ་གཅིག་གིས་བཤད་ཡ་ལ་ཡོད་མ་རེད་ད། དེ་ངོས་ལེན་གནང་དགོས་རེད་ད། འོ་འདི་གཅིག་རེད། ད་འདི་གཉིས་ཀྱི་ཐོག་ནས་རེད་པ། བཀའ་མོལ་གོ་བསྡུར་གནང་བྱས་རྩིས་མ་ཚང་པ་དེ་བེད་སྤྱོད་བཏང་བྱས་སྤྱི་པའི་ལས་དོན་ལ་བཏང་བྱས་རྩིས་མ་ཚང་པ་ཅིག་རེད་ཤག་སོ་སོ་སྒེར་གྱི་ཨམ་བག་ནང་ལ་འགྲོ་བྱས་རྩིས་མ་ཚང་པ་ཅིག་རེད་ཤག་ད་འདི་གཟིགས་ཡ་རེད། མ་གཏོགས་གཅིག་གི་ནོར་འཁྲུལ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ད་ཟ་ཡོད་ད་མེད་ཟ་ཡ་ཅིག་འདུག་འདི་ད་དགོངས་པ་བཞེས་རེད་པ། རྩིས་ཞིབ་ཚོགས་ཆུང་དང་བཀའ་མོལ་གནང་བྱས་གཙང་མ་ཆགས་ཡ་ཅིག་རེད། འོ་གནད་དོན་འདི་རེད་ད། དེ་འདྲ་ཡིན་དུས་ག་ལ་ད་གང་ལྟར་དེ་རྩིས་གཙང་མ་ཅིག་མ་གནང་པ་ཡིན་ན། ཨ་ནི་ཅིག་རྒྱ་ཆེན་མང་ཚོགས་ཀྱི་སེམས་ནང་ལ་ཡ་ལོ་རེ་ལོ་རེ་བསོད་ནམས་རྡོ་རྗེ་ཟེར་མཁན་དེ་གི་རྩིས་གཙང་མ་བཟོས་མི་འདུག་ཨ་བསམ་བསམ་ཅིག་སེམས་ནང་ལ་དྲན་གསོ་བཏང་ཡ་ཅིག་མ་གཏོགས་ཅིག་གཞན་ཕན་ཐོགས་གང་ཡང་ཡོད་མ་རེད་ད། དེ་འདྲ་ཡིན་དུས་གྲོས་ཚོགས་ཀྱི་དེ་སྙན་ཐོ་ནང་ལ་ལོ་རྟག་པར་ལྷག་བསྡད་ཡོད་རེད་ད། གཙང་མ་ཅིག་མ་བཟོས་ཀྱི་བར་དུ། ཇི་སྲིད་མ་གཏོང་གི་བར་དུ་ལྷག་བསྡད་ཡོད་རེད་ད། ག་ཚོད་ཕལ་ཆེར་གཙང་མ་ཅིག་བཟོས་གནང་པ་ཡིན་ན། ཉི་མ་དེ་ནས་བཟུང་སྟེ་སྒྲུང་རྫོགས་པ་རེད་ད། སོ་སོ་ཡིན་ནའི་འགྲོ་བདེ་བ་དང་འདུག་བདེ་བ། སྤྱི་ཚོགས་ནང་ལ་ཡང་སྒོ་བཀྱག་ཅིག་འགྲོ་ཆོག་པ་ཅིག་འོ་དེ་འདྲས་ཅིག་ཆགས་དགོས་པ་རེད། དེ་འདྲ་ཡིན་དུས། དོན་དག་རྡོག་རྡོག་རེད་པ་དེ་ཚུར་ཕེབས་ཀྱི་གཙང་མ་བཟོས་གནང་དགོས་པ་རེད་ད། མ་གཏོགས་ཕ་ཤི་ནས་མཉམ་མེད་རྒྱུས་མེད་ཞེས་ཟེར་ནི་རེད། མི། མཐའ་ཡི་རྒྱ་མཚོ་ཕ་རོལ་ཏུ་འགྲོ་ཚར་རེད་དེ། རྙོག་དྲ་རྒྱ་གར་ལུང་པ་ལ་ལྷག་བསྡད་དགོས་པ་རེད། དེ་འདྲ་ཡིན་དུས་དོ་བདག་རང་ཉིད་ཀྱིས་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། ང་འདི་ཅིག་ཞུ་འདོད་བྱུང་ཨ། འོ་འདི་ཅིག་རེད། ཟ་ཡོད་དང་མེད་ཟེར་དེ་ད་རྗེས་ལ་ལྟ་ཡ་རེད་པ། ཟ་མེད་པ་ཡིན་ན་ཁྱེད་རང་ཡག་པོ་རེད་པ། དེ་འདྲ་ཡིན་དུས་ཟ་ཡོད་པ་ཡིན་ན་ཁོ་ཕན་བདེ་ལགས་ཀྱིས་གསུངས་པ་དེ་བདེན་པ་རེད། རེད་པ། ཁྱེད་རང་ཟ་མེད་པ་ཡིན་ན་ཁོ་ཕན་བདེ་ལགས་ཀྱིས་གསུངས་པ་དེ་ནོར་འཁྲུལ་རེད། རེད་པ། དེ་འདྲ་ཡིན་དུས་གང་ལ། སོ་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 འདི་དགོངས་པ་བཞེས་བྱས། རེད་པ། འདུག་སེ་གནང་དགོས་དེ་གནད་འགག་ཆེན་པོ་ཅིག་རེད་དྲན་གྱི་འདུག་མ་གཏོགས་ནི་དྲ་རྒྱ་ནང་ལ་འདུག་སེ་གསུངས་ཏེ་བཞུགས་བསྡད་པ་ཡིན་ན། འདི་འདྲ་ཅིག་ལག་ད་ཡ་ཅིག་དང་། གཙང་མ་ཆགས་ཡ་ཅིག་ཡོད་མ་རེད་པ། ད་ལོ་སྟོབས་ན་དེ་ཕྱིན་འདུག་པ། ག་ཚོད་སྙན་ཐོ་ཡི་གེ་བཏང་ཡ་མེད་བཏང་གནང་ཅིག་བཞག་བཞག་འདུག་པ། འདི་ཡག་པོ་མ་རེད། རེད་པ། འོ་དེ་འདྲ་ཅིག་ཞུས་ན་དྲན་སོང་།